ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདིའི་ནང་དུ་ངས་དེ་ནས་ད་ང་རང་ཚོ་ཟབ་ཏིག་སྒྲོལ་མ། འོ་ཆོ་ག་དེའི་ནང་དུ་དེ་ནས་ད་ཕྱག་རྒྱ་ད་གང་འདྲ་བྱེད་དགོས་ཡོད་མེད། ད་ཁོ་བོ་རང་ཉིད་ཀྱིས་དེ་ནས་སྔོན་མ་ཆུང་དུས་ནས་དེ་ནས་མཐོང་བ་གཞིར་བཟུང་བྱས་ནས་དེ་ནས་མ་ཨ་ནི་བྱེད་ཀྱི་ཡིན། དེ་ནས་ད་འདི་ལ་ནོར་བ་དང་འཁྲུལ་བ་ཡོད་ན་དེ་ནས་ཁྱེད་རྣམ་པས་དེ་ནས་མ་ཀོ་མེན་ནང་ལོགས་ལ་དེ་ནས་བཀོད་རོགས་གནང་། བྲིས་རོགས་གནང་ཟེར་ཞུ་རྒྱུ་ཡིན། ད་དེ་ནས་ཐོག་མར་མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར་ཟེར་དུས་ད་རྗེ་བཙུན་ཨ་ནི་རྗེ་བཙུན་སྒྲོལ་མ་དེ་ནི་དངོས་སུ་དེ་ནི་ནམ་མཁའ་ལ་བཞུགས་ཡོད་པ་ད་དམིགས་དགོས་ཀྱི་ཡོད་རེད་བ། ད་དེའི་སྐབས་སུ་དེ་ནི་མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་གྱུར། དེ་འདྲའི་གདེང་རྒྱག་བྱ་ཡ་དང་། དེ་ནི་དེའི་རྗེས་ལ་ན་མོ་དཀོན་མཆོག་སྐུ་དངོས་རྗེ་བཙུན་མ། བདག་སོགས་སྐྱབས་སུ་བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་ཞུགས་པར་བགྱི། འོ་དེ་ནི་རིམ་གྱིས་བྱས་ཏེ་དེའི་འོག་ལ་དེ་ནི་ཚོགས་བསགས། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། ད་དེ་གང་ག་ཡི་སྐབས་སུ་དེ་ནི་ཐལ་སྦྱར། ཐལ་མོ་སྦྱར་དགོས་ཀྱི་ཡོད་རེད་བ། དེ་ནི་རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན། ད་དེའི་སྐབས་སུ་དེ་མ་ཡིག་ཆུང་ལ་མཆོད་པ་བྱིན་རླབས་ཟེར་ནས་བྲིས་འདུག་བ་ལ། ད་ཆོ་ག་གང་དང་གང་ཡིན་ན་ཡང་མཆོད་པ་བྱིན་རླབས་ཟེར་ཡོད་ཕྱིན་ཆད་ད་དེའི་སྐབས་སུ་དེ་ནས་ཐལ་སྦྱར་ད་བྱེད་དགོས་ཀྱི་ཡོད་རེད། ཨ་ནི་པདྨ་བཀོད་པའི་ཞིང་། ཡོན་ཏན་གྱིས་གང་མཚན་མེད་པ། ལྷ་རྫས་རྟེན་དང་ལས་གྲུབ། མཆོད་སྦྱིན་བསམ་མི་ཁྱབ་པར་གྱུར། ད་དེ་ནས་ཨརྒྷཾ་པཱདྱཾ་ཕྱག་རྒྱ་སླེབས་ཀྱི་ཡོད་རེད་བ། ད་འདི་ཕྱག་རྒྱ་མིང་ལ་ག་རེ་ཟེར་གྱི་ཡོད་མེད་ངས་ཡག་པོ་ཧ་གོ་མ་སོང་། དེ་ཁྱེད་རྣམ་པ་མཁྱེན་གྱི་ཡོད་ན་དེ་མ་ཀོ་མེན་ནང་ལོགས་ལ་བྲིས་རོགས་གནང་། ད་དེ་ཡང་ད་ད་ལྟ་རྗེ་བཙུན་སྒྲོལ་མའི་ད་ཟབ་ཏིག་སྒྲོལ་མ་དེ་གཏེར་གསར་གྱི་ཆོ་ག་ཡིན་དུས་ཙང་ནས་དེ་ནས་གཏེར་གསར་གྱི་ཨརྒྷཾ་པཱདྱཾ་དེ་ཏོག་ཙམ་མ་འདྲ་བ་ཡོད་རེད། ད་དེ་ཡང་། ཨོཾ་བཛྲ་ཨརྒྷཾ་ཨཱཿཧཱུྃ། ཨོཾ་བཛྲ་པཱདྱཾ་ཨཱཿཧཱུྃ། ཨོཾ་བཛྲ་པུཥྤེ་ཨཱཿཧཱུྃ། ཨོཾ་བཛྲ་དྷཱུ་པེ་ཨཱཿཧཱུྃ། ཨོཾ་བཛྲ་ཨཱ་ལོ་ཀེ་ཨཱཿཧཱུྃ། ཨོཾ་བཛྲ་གནྡྷེ་ཨཱཿཧཱུྃ། ཨོཾ་བཛྲ་ནཻ་ཝི་དྱ་ཨཱཿཧཱུྃ། ཨོཾ་བཛྲ་ཤབྡ་ཨཱཿཧཱུྃ། ཨོཾ་བཛྲ་སརྦ་ར་ཎ་ཁཾ། འོ་ད་ཨོཾ་བཛྲ་སརྦ་ར་ཎ་ཁཾ་ཟེར་བ་དེ་ད་འདིའི་ཕྱག་རྒྱ་དེའི་མིང་ལ་གདེང་རྒྱ་ཟེར་གྱི་རེད། གདེང་རྒྱ་རེད་བ། འོ་ལགས། ད་དེ་ནས་དེའི་རྗེས་ལ། ཕྱོགས་བཅུ་དུས་བཞི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་བཛྲ་ས་མ་ཛ་ཟེར་བ། ད་འདིའི་ཕྱག་རྒྱ་བཛྲ་ས་མ་ཛ་ཟེར་དུས་ད་ནམ་རྒྱུན་རྟག་པར་ཞིག་ཕྱག་རྒྱ་དེ་རང་བྱེད་ཀྱི་ཡོད་རེད། ད་འདིའི་ཕྱག་རྒྱ་དེའི་མིང་ལ་དུས་རྒྱ་ཟེར། དུས་རྒྱ་རེད་བ། བཛྲ་ས་མ་ཛ་ཟེར་དུས་རྒྱ་རེད་བ། དེ་ཕྱག་རྒྱ་བྱེད་དུས་སྐབས་སུ་ག་དུས་ཡིན་ན་རྦད་དེ་དེ་འདྲའི་འོག་ལ་དམའ་དྲགས་པ་དང་ཡང་ན་ཡག་དྲགས་པ་དེ་འདྲ་མ་ཡིན་པ་བྱས། དེ་ནས་ཀྱི་མ་ལ་སྙིང་གའི་གི་དེ་ནས་མདུན་ཙམ་ལ་དེ་ནས་བྱེད་དགོས་ཡོད་ས་རེད། བཛྲ་ས་མ་ཛ། དེ་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། འོ་དེ་ལ་ཕྱག་རྒྱ་མེད་པ་བྱ་རོ། དངོས་རྣམས་མ་ལུས་ཇི་བཞིན་ཀུན། བཅོམ་ལྡན་འཁོར་བཅས་ནད་དུ་གཤེགས་སུ་གསོལ། དེ་ནས་སླར་ཡང་གདེང་རྒྱ། པདྨ་ཀ་མ་ལ་ཡ་ས་དམ་ཟེར་རོ། ད་དེའི་རྗེས་ལ་ཡན་ལག་བདུན་པ། ད་ཡན་ལག་བདུན་པ་ག་དུས་ད་ཆོ་ག་གང་ག་ལ་དེ་ནས་ཆོ་ག་མང་ཆེ་བ་ལ་དེ་ནས་ཡན་ལག་བདུན་པ་དེ་ཡོད་པ་རེད་ཟེར་གྱི་འདུག་ད་དེ་ཡིན་དུས་ཡན་ལག་བདུན་པ་ལ་དེ་ནས་རྟག་པར་ར་བྱས་དེ་ནས་ཐལ་སྦྱར་བྱེད་དགོས་བྱས། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ལགས་སོ། ད་དེ་ནས་དེའི་རྗེས་ལ་མཎྜལ། ཡན་ལག་བདུན་པ་རྗེས་ལ་མཎྜལ་སླེབས་ཀྱི་ཡོད་རེད་བ། ད་མཎྜལ་སྐབས་སུ་དེ་ནས་བླ་མ་དམ་པ་རྣམས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་མཎྜལ་ཕུལ་དུས་སྐབས་སུ་ད་སོ་སོའི་དངོས་གནས་ཀྱི་ཅིག་སེམས་གཏིང་ནས་ཅིག་ཡ་དཀོན་མཆོག་ལ་དེ་ནས་ཕུལ་གྱི་ཡོད་པ་ཡིན་དུས། ད་དེའི་སྐབས་སུ་དེ་ནས་ལག་པ་དེ་དེ་ནས་སྟོང་པ་མེད་པ་བྱས་ཟེར་ནས་འོ་དེ་འདྲས་བཀའ་གནང་གི་འདུག་རེད་བ། ད་མཚམས་མཚམས་ང་ཚོ་དེ་ནས་ད་གྲུ་ཡང་མེད་གང་ཡང་མེད། དེ་ནས་ཕྲེང་བ་ཡང་མེད་དུས་དེ་ལག་པ་སྟོང་པ་ར་ཞིག་བྱས་ཡོད་རེད་བ། འོ་དེ་དེ་རྩ་བ་ཉིད་ནས་ད་དེ་དེ་ཕལ་ཆེར་རྟེན་འབྲེལ་འཁྲུགས་པའི་གི་ཨ་ནི་དེ་འདྲའི་རྐྱེན་བྱེད་ཀྱི་ཡོད་ས་རེད་རེད་བ། རྟེན་འབྲེལ་འཁྲུགས་ཡ་གི། ད་དེ་ཡིན་དུས་ཨ་ནི་ག་ཚོད་ཐུབ་ཐུབ་ད་ཚོགས་ལ་འགྲོ་དུས་ཙམ་པ་དེ་ནས་ཕྲེང་བ་འཁྱེར་ཡོད་ན། ཕྲེང་བ་འཁྱེར་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ནས་ཕྲེང་བ་འཁྱེར་ཡོད་ན་དེ་ནས་ཕྲེང་བ་དེ་ད་གྲུ་མེད་ན་ཡང་རེད་བ། གྲུ་སྣ་གང་ཡང་མེད་ན་ཡང་དེ་ནས་ཕྲེང་བ་དེ་དེ་འདྲས་བྱས་རེད་བ། ད་མཎྜལ་དེ་དེ་འདྲས་བྱས་བྱེད་ཀྱི་རེད་བ། དེ་འདྲས་ཡོད་རེད་བ། དེ་དེ་འདྲས་བྱས་བླུགས། དེ་དོན་གཉིས་དེ་དེ་གིས་ཟིན། དེ་ནས་མཐེའུ་ཆུང་གཉིས་དེ་མཐེ་བོ་གཉིས་ཀྱིས་ཟིན་རེད་བ། དེ་ནས་སྲིན་ལག་གཉིས་དེ། འོ་དེ་འདྲ་ཅིག་ཡ་རྐྱང་ཡ་རེད་བ། ཨོཾ་ཨཱཿཧཱུྃ། བདག་དང་མཐའ་ཡས་སེམས་ཅན་ཀུན། ལུས་དང་ལོངས་སྤྱོད་དགེ་ཚོགས་ཀུན། གླིང་བཞི་རི་རབ་སྙེད་དང་། ཡེ་ཤེས་སྣང་བ་རྒྱས་པར་ཤོག། ཨོཾ་གུ་རུ་དེ་བ་ཌཱཀ་ནི། སརྦ་རཏྣ་མཎྜ་ལ་པུ་ཛ་མེ་ག་ཧཱུྃ་ཟེར་བ་རེད་བ། དེ་ནས་དེའི་རྗེས་ལ་སླར་ཡང་དེ་ནས་ཐལ་སྦྱར། ན་མོ་སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྲུང་ནོར་ལྷ་གཏེར་གྱི་བདག་ཡེ་ཤེས་ཆོས་ཀྱི་དབང་། ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། དེ་ནས་ དེའི་འོག་ལ་རང་ཉིད་སྐད་ཅིག་དྲན་རྫོགས་སུ་ཟེར་བ་དེ་ལ་ཕྱག་རྒྱ་མེད་པ་བྱས། མདུན་གྱི་ནམ་མཁར་སྤྱན་དྲངས་གྱུར། ད་དེ་ནས་སྤྱན་འདྲེན་རོ། ད། སྐྱེ་མེད་འོད་གསལ་ཆོས་སྐུའི་དབྱིངས། འགག་མེད་འཕོ་མེད་ཡེ་ཤེས་སྐུར། གང་འདུལ་སྒྱུ་འཕྲུལ་དྲ་བར་ཤར། ཚུར་གཤེགས་ཨཱརྱ་ཏཱ་རེ་ཛ། ཨཱརྱ་ཏཱ་རེ་ཛ་ཟེར་བ་དེ་ལ་ཡང་དུས་རྒྱ། ཚུར་གཤེགས་ཨཱརྱ་ཏཱ་རེ་ཛ། ད་དེ་ནི་གདན་རྒྱ། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། དེ་སྲས་བཅོམ་ལྡན་བཞུགས་སུ་གསོལ། སླར་ཡང་གདན་རྒྱ། པདྨ་ཀ་མ་ལའི་ས་དང་ཟེར་བ། དེ་ནི་དེའི་རྗེས་ལ། དེ་ནས་མཆོད་པ་དང་བསྟོད་པ་ལས་ཀ་རོ། དེ་ལ་ཡང་དེ་ནས་མཐའ་ཆག་བྱས་བྱས། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོ་མཆོད་སྤྲིན་གྱིས་མཆོད། འཕགས་མ་སྒྲོལ་མ་འཁོར་བཅས། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་པཉྩ་མ་ཏཱ་རེ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་པུཥྤེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་དྷཱུ་པེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨཱ་ལོ་ཀེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་གནྡྷེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ནཻ་ཝི་དྱ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཤབྡ་པྲ་ཏཱིཙྪ་སྭཱ་ཧཱ་ཟེར་བ། ད་གལ་སྲིད་འདི་ཆོ་ག་དེ་དེ་ནི་ག་ལེ་བྱས་སྟོན་གྱི་འདུག་ན་དེ་ནི་དཔེ་སྐོར་བྱས་ན་ཡག་པོ་རེད་བ། དཔེར་ན་ད་ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་པཉྩ་མ་པྲ་ཏཱིཙྪ་སྭཱ་ཧཱ། འོ་དེ་འདྲ་བྱས་ནས། དེ་ནས་དེའི་འོག་ལ་དེ་ནས་སྒྲོལ་མ་21་འདོན་བྱས། དེ་ལ་དེ་ནས་ཕྱག་རྒྱ་དེ་འདྲ། ད་དེའི་འོག་ལ་དང་པོ་ཡང་སླར་ཡང་མཎྜལ་རོ། ཨོཾ་ཨཱཿཧཱུྃ། ཁམས་གསུམ་རིན་ཆེན་འཕགས་མཆོག་དང་། བདག་ལུས་རིན་ཆེན་གྱིས་གང་། ཐུགས་རྗེ་དང་ནི་ཞལ་ནས་བྱིན་གྱིས་བརླབས། སརྦ་ཏ་ཐཱ་ག་ཏ་རཏྣ་མཎྜལ་ཕུལ་ལོ། དེ་ནས་སྒྲོལ་མ་21་རོ། ད་དེ་ལ་དེ་ནས་སྒྲོལ་མ་21་དེ་ནས་ལན་གཉིས་ལན་གསུམ་ལན་བདུན་བྱེད་དགོས་རེད་བ། འོ་དེ་དཀྱིལ་མ་ལ་ཡང་དེ་ནས་མཆོད་པ་དང་བསྟོད་པ་དེ་ཡོད་པ་བྱས། དེ་ནས་ཐ་མ་ཚར་བདུན་ཚར་བའི་རྗེས་ལ་དེ་ནས་ལྷ་མོ་ལགས་ཀྱི་ཡོན་ཏན་ལྡན་པའི་བློ་ལྡན་གང་གིས་རབ་ཏུ་ཕྱེ་བ་འདི་ལ་ཕྱག་རྒྱ་མེད་པ་བྱས། འདོད་པ་ཐམས་ཅད་ཐོབ་པར་གྱུར་ཏེ། གེགས་རྣམས་མེད་ཅིང་ཡོངས་སུ་གེགས་མེད་རྣམས་ག་རེ་ཟ། གེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་ཟེར་བ། དེ་ནས་ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན། ད་དེ་ལ་དེ་ནས་ཕྱག་རྒྱ་གང་མེད་པ་བྱས། ཟག་མེད་ཡེ་ཤེས་བདུད་རྩི་གིས་ཨོཾ་ཨཱཿཧཱུྃ། ད་དེའི་འོག་ལ་དེ་ནས་གཏོར་རྒྱག་རེད་ད་བ། ཨོཾ་ཨཱརྱ་ཏཱ་རེ། ད་གཏོར་རྒྱག་ད་ག་ལེ་ཅིག་བྱས་པ་ཡིན་ན། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཡི་དམ་བ་ལིང་ཏ་ཁ་ཀ་ཁ་ཡི་ཁ། ཨོཾ་ཨཱརྱ་ཏཱ་རེ་ས་པ། འོ་དེ་འདྲའི་ལན་གསུམ་བྱས། དེ་ནས་དེའི་འོག་དེ་ལ་དེ་ནས་ཨོཾ་ཨ་ཀ་རོ་མུ་ཁམ་ཟེར་བ་དེ་ལ་ད་ནམ་རྒྱུན་ད་ད་ལྟ་ཟབ་གཏེར་སྒྲོལ་མ་དེ་གཏེར་གསར་ཆོ་ག་ཡིན་དུས་དེ་ནས་གཏོར་རྒྱག་རང་བྱས་ཡ་མ་གཏོགས་ད་དེ་འདྲའི་དེ་ཡོད་མ་རེད་རོ། ད་ག་འདྲ་རེད་ཟེར་ན། ཨོཾ་ཨ་ཀ་རོ་མུ་ཁམ་སརྦ་དྷརྨ་མ་དེ་ནུ་དེ་ན་དེ་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། འོ་ད་དེ་ག་རང་རོ། སྐོར་ར་རྒྱབ། དེ་འདྲའི་བྱས་དེ་དེ་ག་རང་དེ་བྱས་དེ་ནས་བྱས་རོ། འོ་ལགས་སོ། མཆོད་སྦྱིན་གཏོར་མ་དང་བ་དན་ཡེ་ཤེས་ཆེན་པོ་ཆེན་པོ་བདེ་བ་ཆེན་པོ་དངོས་གྲུབ་མ་ལུས་སྩལ་དུ་གསོལ། ད་དེ་འོག་ལ་ཡང་སླར་ཡང་དེ་ནས་ཨརྒྷཾ་པཱདྱཾ་ཕྱག་རྒྱ་དེ་ག་རང་རོ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨརྒྷཾ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་པཉྩ་མ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་པུཥྤེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་དྷཱུ་པེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨཱ་ལོ་ཀེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་གནྡྷེ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ནཻ་ཝི་དྱ་པྲ་ཏཱིཙྪ་སྭཱ་ཧཱ། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཤབྡ་པྲ་ཏཱིཙྪ་སྭཱ་ཧཱ། ད་དེའི་འོག་ལ་དེ་ནས་ཕྱག་རྒྱ་བྱས་རེད། ད་དྲིལ་བུ་ཡོད་ན་བཞི་དྲིལ་ཕྱག་རྒྱ་རོ། ད་དྲིལ་བུ་མེད་དུས་མེད་ན། ཨོཾ་སྣང་བ་མཐའ་ཡས་པདྨའི་རིར། འཇིག་རྟེན་དབང་ཕྱུག་ཞབས་ལ་ཕྱག་འཚལ། སངས་རྒྱས་ཀུན། ལུས་བཏུད་པ་ཡིས་ནི་མཆོག་ཏུ་དད་པས་བསྟོད་པར་བགྱི་ཟེར་བ། དེ་ནས་དེའི་འོག་ལ་ཡིན་ན་ཡང་དེ་ནས་ཡིག་ཆུང་ལ་བྲིས་འདུག་བ། ཐལ་མོ་སྦྱར་ཟེར་ནས། ད་ཐལ་མོ་སྦྱར་ཟེར་བྲིས་ཡོད་ཚར་དུས་དེ་ནས་ཐལ་མོ་སྦྱར་སྦྱར་བ་དེ་གོ་རོ། རྗེ་བཙུན་པདྨ་འཁོར་དང་བཅས། མི་དམིགས་རྡོ་རྗེ་སེམས་བསྒོམས་ལ། བདག་གིས་ཇི་ལྟར་བསམ་པ་དང་། གེགས་མེད་འགྲུབ་པར། དེ་གང་ག་ཐག་ཆོད་བྱས་བྱས། ངེས་དང་དབྱེར་མེད་མཛད་དུ་གསོལ། རོ། དེ་ནས་མདུན་གྱི་ཡེ་ཤེས་རང་ལ་དེ་སྣང་ལ་རང་བཞིན་མེད་པར་གྱུར་ཟེར་ནས་དེ་ནས་རྗེ་བཙུན་སྒྲོལ་མའི་དེ་ནས་གཟུངས་སྔགས་དེ་བསགས་ཡ་བྱས། དེ་ནས་དེའི་འོག་ལ་དེ་ནས་ཡིག་བརྒྱ་སྐབས་སུ་ཡིན་ན་དེ་ནས་ནམ་མཁའི་དེ་ནས་ཡིག་བརྒྱ་འདོན་ཡོང་དུས་དེ་ནས་རྟག་པར་ཞིག་དེ་ནས་ཐལ་སྦྱར་བྱེད་དགོས་ཞེས་རོ། ཨོཾ་བཛྲ་སཏྭ་ས་མ་མ་ནུ། དེ་ནས་མ་ངེས་ཡོངས་སུ་མ་ཚང་དང་། དེ་ནས་མ་ངེས་ཡོངས་སུ་ད་དེའི་ནོངས་བཤགས་པ་བྱེད་དགོས་རོ། དེའི་སྐབས་སུ་ཡིན་ན་རྟག་པར་ཞིག་དེ་ནས་ཐལ་སྦྱར་བྱེད་དགོས་རོ། མ་ངེས་ཡོངས་སུ་མ་ཚང་དང་། གང་ཡང་ནུས་པ་མ་མཆིས་པ། འདི་ནི་དགེ་བ་གང་བསྒྲུབས་པ། དེ་ཀུན་ཁྱོད་ཀྱིས་བཟོད་མཛོད་རིགས། ད་དེའི་འོག་དེ་ལ་དེ་ནས། ལྷ་དང་རང་སེམས་དབྱེར་མེད་པ། ཆོས་དབྱིངས་གཉུག་མའི་ངང་དུ་བཞག་ཟེར་ནས་ད་དེ་འདྲའི་བྱས་ནས་དེ་ནི་མཉམ་བཞག་གི་ཕྱག་རྒྱ་བྱས་བྱས་རོ། དེ་ནས་དགེ་བ་འདི་ཡིས་མྱུར་དུ་བདག། འཕགས་མ་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ད་དེའི་རྗེས་ལ་དེ་ནས་བཀྲ་ཤིས། འོ་ལགས་སོ། དེ་ནས་དེ་ད་ངས་ཨ་ནི་མདོར་བསྡུས་ཅིག་དེ་ནས་ཞུས་པ་ཡིན། འོ་ད་དེ་ལ་དེ་ནས་ནོར་བ་དང་ད་དེ་འདྲའི་དེ་མ་འདྲ་བ་དང་དེ་ནས་རེད་བ། དེ་ནས་ནོར་བ་དེ་འདྲའི་ ཨ་ནི་ཆགས་ཡོད་པ་ཡིན་ན་དེ་ནས་མར་ཀོ་མེན་ནང་ལོགས་ལ་དེ་ནས་བྲིས་རོགས་གནང་། དེ་ང་རང་ཡིན་ལ་ཡང་དེ་ནས་ཀློག་གི་ཆགས་ཀྱི་རེད་བ། ད་དེ་ངས་ནམ་རྒྱུན་ངས་ག་འདྲས་མཐོང་བ་འོ་དེ་གཞི་བཟུང་བྱས་ནས་ཁྱེད་རྣམ་པ་ལ་སྟོན་པ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།